ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཨ་ནི་ག་རེ་ཟེར་དགོས་རེད། ཚང་མ་ལ་འཚམས་འདྲི་ཞུ་བ་ཡིན། ད་ང་ཚོ་དེ་རིང་གི་འགོ་ཁྲིད་དེ་ཆོས་ཐུན་ལྔ་པ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་རིང་འགོ་ཁྲིད་དེ་ད་ཆོས་ཐུན་བཞི་པའི་གི་ནང་ལ་ད་ང་ཚོ་སྒོམ་གྱི་དམིགས་པ་ངོ་སྤྲོད་དང་། ཨ་ནི་ག་རེ་ཟེར་དགོས་རེད། དམིགས་པ་འཚོལ་སྟངས་ཀྱི་སྐོར་དེ་གས་དེ་ཞུས་ཚར་བ་བྱས་རེད་བ། ད་ཆོས་ཐུན་ལྔ་པ་དེ་ཨ་ནི་ག་རེ་ཟེར་དགོས་རེད། གོང་དུ་རྩལ་བྱང་ཆུབ་ཀྱི་སྒོམ་གྱི་དམིགས་པ་དེ་གི་ཐོག་ལ་ད་སེམས་པ་བཞག་ནས་ད་སྒོམ་དགོས་རེད་བ། དེ་ཡིན་དུས་ཙང་ནས་ད་སྒོམ་སྟངས་ཀྱི་རིམ་པ་དེ་ག་འདྲ་རེད། དངོས་གཞི་ཕ་གི་ག་རེ་ཟེར་དགོས་རེད། སྒོམ་སྟངས་ག་འདྲ་རེད་ཟེར་ཡ་གི་ད་དེ་རེད། ཆོས་ཐུན་ལྔ་པ་དེ། ད་དེ་ཡིན་དུས་ཙང་ནས་ད་འདི་ཡན་ཆད་དེ་ལ་ག་རེ་དགོས་རེད་ཟེར་ན་ཁ་སང་ཨ་ནི་ག་རེ་ཟེར་དགོས་རེད། སྒོམ་རྒྱག་པའི་གནས་སྐབས་ཀྱི་ད་ང་ཚོ་ལུས་ཀྱི་སྤྱོད་ལམ་ཞིག་ཡོད། སྤྱོད་ལམ་རྣམ་བརྒྱད། ཨ་ནི་དེ་གས་དེ་ཡོད་པའི་ཐོག་ཡོད་པ་དང་། ཡོད་པ་དེ་གི་སྒང་ལ་དེ་ནི་ང་ཚོ་སྒོམ་གྱི་དམིགས་གཏད་དེ་ཡང་ད་ག་རེ་ཟེར་ཆོས་ཐུན་བཞི་པ་ནང་ལ་བཤད་བསྡད་པ་ནང་བཞིན་གྱི་ཨ་ནི་སྒོམ་གྱི་དམིགས་གཏད་དེ་གས་དེ་ཡང་ད་ཡོད་པ་བྱས། དམིགས་གཏད་རྩལ་ཡོད་པ་བྱས། ད་དེ་འདྲའི་གཅིག་གི་ཐོག་ནས་ཨ་ནི་དེ་འདྲའི་གཅིག་ཡོད་པ་དང་ཨ་ནི་ག་རེ་ཟེར་དགོས་རེད། སྒོམ་སའི་གི་ཁོར་ཡུག་གི་ཆ་ནས་སྐད་ཆ་བཤད་པ་ཡིན་ན་ཡང་། ཁ་སང་ཞུས་པ་ནང་བཞིན་བྱས་ནས་ཕྱི་ནང་གི་རྐྱེན་ད་བྱུང་ན་ཨ་ནི་གཞུང་ལུགས་ནས་བཤད་པ་ནང་བཞིན་རྐྱེན་དེ་གས་དེ་ཚང་ཐུབ་པ་ཅིག་དང་། དེ་ལྟར་མ་བྱུང་བ་ཡིན་ན་ཡང་ད་ཅིག་རྗེས་མཐུན་པ་འདྲ་བོ་དེ་འདྲས་ཚང་ཡག་གི་ད་རེ་བ་དང་གོ་སྐབས་ཡོད་རེད་བ། དེ་འདྲས་བྱས་ཅིག་ད་དེ་འདྲས་ཅིག་གི་ཐོག་ནས་ད་དངོས་གཞི་སེམས་དམིགས་རྟེན་གྱི་ཐོག་ལ་བཞག་ནས་ཨ་ནི་སྒོམ་སྒྲུབ་ག་འདྲས་སེ་བྱེད་དགོས་རེད། ད་དེ་རིང་དངོས་གཞི་ག་རེ་ཟེར་དགོས་རེད། ང་ཚོ་སྒོམ་སྒྲུབ་བྱེད་སྟངས་ཀྱི་སྐོར་དེ་སླེབས་ཀྱི་ཡོད་རེད། དེ་སླེབས་ཀྱི་ཡོད་དུས་ཙང་ནས་ད་དངོས་གཞི་སྒོམ་སྒྲུབ་ཀྱི་སྒོམ་སྒྲུབ་མ་ཤེས་པའི་སྒང་དེ་ལ་དེ་ནི་ད་རིང་འདི་ག་ཚོད་ཞུ་དགོས་ཡ་གནད་འགག་ཅིག་ག་རེ་ཡོད་རེད་པས་ཟེར་ན། ཁ་སང་ང་ཚོ་སྐད་ཆ་བཤད་པ་ནང་བཞིན་ད་སེམས་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་སྐུ་གཟུགས་ལ་དམིགས་ནས་རྩེ་གཅིག་པའི་འཇོག་སྒོམ་དེ་བྱེད་དུས་ཙང་ནས་དེ་མ་བྱས་པའི་སྔ་རོལ་དེ་ལ་ཁ་སང་ཞུས་པ་ཡིན་པ། དེ་མ་བྱས་པའི་སྔ་རོལ་དེ་ལ་སོ་སོའི་གི་སེམས་པའི་ཏོག་ཙམ་འཁྲུལ་བསྡད་པ་འདྲ་བོ་དེ་འདྲས་དང་། རེད་བ། ཨ་ནི་ཡང་ཅིག་ཆགས་སྡང་རགས་པའི་གི་གཞན་དབང་དུ་བྱས་ཡོད་པ་འདྲ་བོ་དེ་འདྲས་ཡིན་ན། དེ་གས་དེ་སྔོན་ལ་དེ་ཚོ་བཀག་ཐུབ་པ་བྱེད་དགོས་རེད། ད་དེ་བཀག་འོང་དུས་ཙང་ནས། དེ་བཀག་ཐུབ་པ་ཡིན་ན་ཨ་ནི་སོ་སོའི་གི་སྒོམ་གང་བརྒྱབ་པ་ཡིན་ན་ཡང་དམིགས་པའི་ཐོག་ལ། སྔོན་འགྲོ་གི་ཆ་རྐྱེན་དེ་གི་དབང་གིས་སེམས་དམིགས་པའི་ཐོག་ལ་ཡང་དམིགས་པ་ལས་གཞན་དུ་མ་འཕྲོ་བ་བྱས་ནས་སེམས་དམིགས་པའི་ཐོག་ལ་བརྟན་པོ་གནས་ཡག་གི་ཁྱད་པར་དེ་བཟོ་གི་ཡོད་རེད། དེ་ཡིན་དུས་ཙང་ནས་ཁ་སང་ཞུས་པ་ནང་བཞིན་བྱས་ནས་དེ་ཐབས་ཤེས་གཅིག་ག་རེ་ཡོད་རེད་པས་ཟེར་ན། ཐབས་ཤེས་གཅིག་དེ་ཨ་ནི་ང་ཚོ་ཞོགས་ཀས་ཡར་དང་པོ་ཡར་ལངས་ཏེ་སྒོམ་རྒྱག་ཐུབ་པ་ཡིན་ན། ཨ་ནི་ཁོར་ཡུག་གི་ཆ་ནས་ཡིན་ན་འདྲ། རེད་བ། ལྷིང་འཇགས་ཡིན་པ་དང་། སོ་སོ་བསྡད་ས་གི་གྲོང་དང་གྲོང་ཁྱེར་གང་འདྲ་ཅིག་ཡིན་ན་ཡང་ཞོགས་ཀས་པའི་ཏོག་ཙམ་སྔ་པོ་ཡར་བཞེངས་ནས་སྒོམ་རྒྱག་ཐུབ་པ་ཡིན་ན་ཁོར་ཡུག་ལྷིང་འཇགས་རེད་བ། དེ་ཙམ་དུ་མ་ཟད། ཨ་ནི་ཅིག་སོ་སོ་ཡིན་ན་ཡང་རིག་པ་དྭངས་གསལ་ཡོད་པ། སྒོམ་པ་པའི་གང་ཟག་ཁོ་རང་ཡང་རིག་པ་དྭངས་གསལ་ཡོད་པ། ཨ་ནི་ད་ག་ནང་བཞིན། ཞག་པོ་སྔོན་མའི་གི་ནང་ལ་པའི་ག་རེ་ཟེར་དགོས་རེད། སེམས་འཁྲུལ་པ་དང་དཀའ་ངལ་འདྲ་བོ་ག་འདྲས་བྱུང་ཡོང་ན་ཡང་། ཨ་ནི་གཉིད་ཅིག་ཁུག་ཡོང་དུས་ག་ལ་དེ་གི་བར་མཚམས་ལ་དུས་ཚོད་རིང་པོ་ཆད་པ་དང་ངལ་གསོ་འདྲ་བོ་ཞིག་ཐོབ་ཡོང་དུས་ག་ལ། དེའི་ཐོག་ནས་ཡང་ཅིག་ད་གིན་སེམས་འཁྲུལ་བསྡད་པ་དེ་གི་དེ་དེའི་གི་ཆ་ནས་ཞི་ཡག་གི་ཐབས་ཤེས་ཅིག་ཡང་འདུག་བ། ད་དེ་མ་ཡིན་པའི་གི་ཞི་ཡག་གི་ཐབས་ཤེས་ཡག་པོ་ཅིག་ག་རེ་ཡོད་རེད་ཟེར་ན། ད་ཐབས་ཤེས་ཡག་པོ་ཅིག་ག་རེ་ཡོད་རེད་ཟེར་ན། ད་དཔེར་ན་ཆ་བཞག་ན་སོ་སོའི་གི་སེམས་དམིགས་གཏད་ཀྱི་ཐོག་ལ་བཞག་ནས་སྒོམ་སྒྲུབ་བྱེད་དུས་ད་དུང་ཏོག་ཙམ་སེམས་འཁྲུལ་བསྡད་པ། ཅིག་སེམས་འདུ་འཛི་གི་དབང་དུ་བྱས་བསྡད་པ་དང་། སེམས་པའི་ཆགས་སྡང་རགས་པའི་གི་ཆགས་སྡང་རགས་པ་འདྲ་བོ་དེ་འདྲའི་སྐྱེས་ནས་སེམས་དམིགས་གཏད་ཀྱི་ཐོག་ལ་གཏད་ཡ་ལ་ཏོག་ཙམ་དཀའ་ངལ་འཕྲད་ས་རེད་སོ་སོ་འདྲ་བོ་དེ་འདྲ་ཡིན་ན། ད་ཐབས་ཅིག་ག་རེ་ཡོད་རེད་ཟེར་ན། དེ་ནི་དབུགས་འབྱུང་རྔུབ་དྲན་ཡ་དེ་རེད། དེ་ནི་དབུགས་འབྱུང་རྔུབ་དྲན་ཡ་དེ། ང་ཚོ་ག་རེ་ཟེར་དགོས་རེད། སེམས་དམིགས་གཏད་ཀྱི་ཐོག་ལ་འཇོག་པའི་འཇོག་སྒོམ་རྩེ་གཅིག་པའི་འཇོག་སྒོམ་དེ་གི་སྔོན་འགྲོ་ཆགས་བསྡད་ཡོད་རེད། སྔོན་འགྲོ་ལ་ཐབས་དེ་བེད་སྤྱོད་བཏང་པ་ཡིན་ན་དཔེ་མ་སྲིད་ཀྱི་ཡག་པོ་ཡོད་རེད་གསུངས་པ་རེད། དཔེ་འདྲ་བོ་ཅིག་ཞུས་པ་ཡིན་ན། ཨ་ནི་དབུགས་འབྱུང་རྔུབ་ལ་དམིགས་ནས་བསམ་བློ་བཏང་དུས་ཙམ་ནས་དཔེར་ན་ཆ་བཞག་ན་ད་སོ་སོའི་གི་དཔེར་ན་དབུགས་དེ་དཔེ་སྣ་ཁུང་གཡས་པ་ནང་ལ་ཕར་བཏང་། གཡོན་མ་ནང་ཚུར་རྔུབ་བྱས། དེ་འདྲའི་གི་འབྱུང་རྔུབ་ཟེར་དུས་སྐབས་གཉིས་ཆགས་འགྲོ་གི་རེད་བ། འབྱུང་རྔུབ་རེད། འབྱུང་རྔུབ་གཅིག་ལ་ད་གྲངས་ཀ་བརྒྱབ་བྱས་ཨ་ནི་གྲངས་ཀ་བདུན། 21། 25། དཔེར་ན་50། ད་དུང་ཅིག་དེ་སྲིད་དེ་སྲིད་རིང་པོ་བཟོ་དགོས་འདུག་སུ་འདྲ་བ་ཅིག་ནི་100། དེ་འདྲའི་ད་དབུགས་འབྱུང་རྔུབ་བྱེད་དུས་སྐབས་ལ་སེམས་པ་དེ་གཞི་ནས་འཕྲོ་རྒྱུ་ཡོད་མ་རེད། ད་དབུགས་ཕར་བཏང་ཡ་ལ་བསམ་བློ་བཏང་ཚུར་རྔུབ་ཡ་ལ་བསམ་བློ་བཏང་ནས་དེ་གྲངས་ཀ་རྒྱག་ནས་དེའི་ཐོག་ལ་བསྡད་པ་ཡིན་ན་སེམས་པ་གཞི་ནས་འཕྲོ་གི་མ་རེད་པ། སེམས་པ་གཞི་ནས་གཡོ་ཐུབ་ཀྱི་མ་རེད་པ། ད་དེ་བྱས་པ་ཡིན་ན་དེའི་གི་ཕན་ཐོགས་ག་རེ་ཡོད་རེད་ཟེར་ན། དེའི་གི་ཕན་ཐོགས་ག་རེ་ཡོད་རེད་ཟེར་ན། སོ་སོའི་གི་སེམས་ཏོག་ཙམ་ཅིག་འཁྲུལ་བསྡད་པ་དང་སེམས་པའི་ཆགས་སྡང་གི་དབང་དུ་འགྲོ་བསྡད་པ་དེ་འདྲ་ཡིན་ན། ཨ་ནི་དབུགས་འབྱུང་རྔུབ་ལ་དམིགས་ནས་བསམ་བློ་བཏང་འོང་དུས་སྐབས་ལ་དེའི་ཐོག་ནས། དེ་ནི་ཆགས་སྡང་རགས་པ་དང་། ཨ་ནི་ག་རེ་ཟེར་དགོས་རེད། དེ་ནི་སེམས་འཁྲུལ་བསྡད་པ་དེ་གི་དེ་ཏོག་ཙམ་བཀག་ཐུབ་ཀྱི་རེད། དེ་བཀག་ཐུབ་ཀྱི་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་གང་ཟག་ཐ་མལ་པ་ལ་བློ་ཡི་བསམ་བློ་གི་རྩལ་དེ་གཉིས་ཡོང་གི་ཡོད་མ་རེད། གཅིག་གི་ཐོག་ལ་བསམ་བློ་གཏོང་དུས་གཞན་པ་དེ་ཁོ་རང་བཞིན་གྱིས་ཡལ་འགྲོ་གི་ཡོད་རེད། གཞན་པ་གཅིག་གི་ཐོག་ལ་བསམ་བློ་གཏོང་དུས་བློ་གི་ག་རེ་ཟེར་གནས་གཞན་པ་འདྲ་བོ་དེ་དཔེ་དེ་ཡལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་དབུགས་འབྱུང་རྔུབ་དྲན་ཡག་དེ་ད་ལྟའི་དབུགས་འབྱུང་རྔུབ་བསམ་བློ་བཏང་འོང་དུས་སྐབས་ལ་ད་དེ་ལ་ཡང་དཔེ་དབུགས་གཏོང་ལེན་དང་འབྲེལ་བའི་ཐོག་ནས་ཁོ་རང་དགེ་སྦྱོར་འདྲ་མི་འདྲ་མང་པོ་ཡོད་རེད། ཡིན་ན་ཡང་ང་ཚོ་དཔེ་རིམ་པ་འདྲ་དེ་མ་སོང་ན་ཚད་དམའ་ཤོས་དེ་ག་རེ་རེད་ཟེར་ན། ང་ཚོ་དབུགས་རང་ལ་བསམ་བློ་བཏང་ནས་དབུགས་ཕར་བཏང་ཡག་ཚུར་རྔུབ་ཡག་ཕར་བཏང་ཡག་ཚུར་རྔུབ་ཡག་ཕར་བཏང་ཡག་ཚུར་རྔུབ་ཡག་དེ་རང་ལ་སེམས་པ་གཏད་བྱས་བསྡད་པ་ཡིན་ན། དེ་ཁོ་རང་ལུང་མ་བསྟན་རེད། སེམས་གཏད་དེ་སེམས་དེ་ལུང་མ་བསྟན་ཆགས་བསྡད་ཡོད་རེད། ལུང་མ་བསྟན་དེ་དཔེ་ཡག་པོ་ཡོད་རེད་ཟེར་ག་འགའ་རེ་ལ། དཔེར་ན་ཆ་བཞག་ན་ལུང་མ་བསྟན་དེ་ང་ཚོ་ཅ་ལག་འདྲ་བོ་བྱས་ན་སྣམ་བུ་ཡོད་ར། སྣམ་བུ། སྣམ་བུ་དཀར་པོ་གི་བཟོ་འདྲ་བོ་དེ་རེད། དཔེར་ན་སོ་སོའི་སེམས་པ་དེ་ཕར་སྣམ་བུ་འདྲ་བོ་བྱས་ན། རས་དེ་སྣམ་བུ་འདྲ་བོ་བྱས་ན། བཙོག་པ་ཆགས་བསྡད་ཡོད་ན། རས་དེ་བཙོག་པ་ཆགས་བསྡད་ཡོད་ན། རས་དེ་བཙོག་པ་ཆགས་བསྡད་ཡོད་ན་དེ་ལ་ཚོས་རྒྱག་པ་ཡིན་ན་ཚོས་རྒྱག་གི་མ་རེད་པ། ད་རས་བཙོག་པ་དང་སྣམ་བུ་བཙོག་པ་དེ་ཕར་གཙང་མ་ཅིག་ཕར་བཀྲུས་བཞག་པ་ཡིན་ན། དཀར་པོ་བཟོས་བཞག་པ་ཡིན་ན། ད་དེ་ལ་ཚོས་དམར་པོ་རྒྱག་ན་ཡང་བསྡད་ཀྱི་རེད། སྔོན་པོ་རྒྱག་ན་ཡང་བསྡད་ཀྱི་རེད། སེར་པོ་རྒྱག་ན་ཡང་བསྡད་ཀྱི་རེད། ཚོས་གང་ཅི་རྒྱག་པ་ཡིན་ན་བསྡད་ཐུབ་ཀྱི་རེད་པ། དེ་འདྲ་ཡིན་དུས་ཙང་ནས་སེམས་དེ་དཔེ་འཁྲུལ་བསྡད་པའི་ཆགས་པ་དང་སྡུག་བསྔལ་གྱི་དབང་དུ་བྱས་བསྡད་ཡོད་ན། དེ་མར་ལུང་མ་བསྟན་བཟོ་ཡག་གི་དོན་དག་ལ་ག་རེ་དགོས་ཀྱི་རེད་ཟེར་ན། དབུགས་གཏོང་ལེན་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་ད་གིན་ཆགས་སྡང་གི་ཕྱོགས་ལ་བསམ་བློ་དེ་འཁོར་མ་བཅུག་ཡ་བྱས་ནས་དབུགས་གཏོང་ལེན་དེ་ལ་བསམ་བློ་བཏང་འོང་དུས་སྐབས་ལ་དེའི་ཐོག་ནས་ད་གིན་ཆགས་སྡང་གི་ཤུགས་འདྲ་དེ་མར་ཏོག་ཙམ་འཇགས་འགྲོ་གི་རེད། ད་དེ་སེམས་ལུང་མ་བསྟན་ཆགས་ཀྱི་ཡོད་རེད། དེ་འདྲའི་ཆགས་ཚར་བའི་གནས་སྐབས་དེ་ལ་ཨ་ནི། དགའ་རང་གི་སེམས་དེ་འདྲ་ཅིག་གིས་ལུང་མ་བསྟན་ངོ་ལ་ལྷིང་འཇགས་འདྲ་བོ་ཅིག་བསྡད་ཐུབ་པ་ཡིན་ན། ཨ་ནི་དེའི་རྗེས་ལ་སོ་སོའི་གི་སེམས་དེ་སངས་རྒྱས་ཀྱི་སྐུ་གསུང་འདྲ་བོ་ཅིག་ལ་དམིགས་ནས་དྲན་པ་ཉེར་བཞག་དང་རྩེ་གཅིག་པའི་འཇུག་སྒོ་བྱས་པ་ཡིན་ན་ཏོག་ཙམ་ག་སོགས་ད་ང་ཚོ་སེམས་པ་དེ་མཁའ་ལ་འདྲ་དེ་མ་སོང་ན་ཉེ་ཡང་ཡོད་རེད་ཅེས་ནས་དེ་གསུངས་པ་རེད། ད་དེ་གང་ཅི་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་ཆ་བཞག་ན་ང་རང་ཚོ་ངས་དཔེ་བཞག་ནས་ཞུས་པ་ཡིན་ན། དཔེ་དགུན་ཁ་གནམ་གཤིས་གྲང་མོ་གཅིག་གི་ནང་ལ། རེད་བ། ཉལ་ས་འདྲ་བོ་དེ་མ་སོང་ན་དྲོན་པོ་གཅིག་མ་གཏོགས་མེད་པ་བྱས། ཉལ་ས་དྲོན་པོ་གཅིག་ན་མི་གཞན་པ་གཅིག་ཉལ་བསྡད་ཡོད་ན། ཨ་ནི་ཁྱོད་རང་ཉལ་ས་དྲོན་པོ་དེ་ནས་ཡར་ལངས་ཤོག་ང་ཉལ་དགོས་ཀྱི་ཡོད་ཟེར་ན་ཁོ་ལངས་རོགས་བྱེད་ཀྱི་མ་རེད་བ། ལངས་རོགས་བྱེད་ཀྱི་མ་རེད་བ། ད་ཐབས་ཤེས་གཅིག་ག་རེ་ཡོད་རེད་ཟེར་ན། ཁྱོད་རང་ཡར་ལངས་ཤོག་ང་ཉལ་དགོས་རེད་ཟེར་སྐད་ཆ་དེ་བཤད་མི་དགོས་པ་བྱས། ག་རེ་ཡོད་རེད་ཟེར་ན། ཕྱི་ལོགས་ལྟ་བུ་ལྟད་མོ་ཡ་མཚན་པོ་ཅིག་སྟོན་གྱི་འདུག་ད་ཟེར་ལབ་བཞག་པ་ཡིན་ན། ཁོ་ལམ་སང་ལངས་ནས་ལྟད་མོ་ལྟ་ས་ལ་འགྲོ་བཞག་གི་རེད། དེ་འགྲོ་སོང་ན་སོ་སོའི་ད་གིན་ཅིག་དགུན་ཁ་གནམ་གཤིས་གྲང་མོ་ཡོད་བསྡད་པའི་ཉལ་ས་དེ་ནང་ལ་སོ་སོ་ཉལ་ཆོག་གི་རེད་བ། དཔེ་དེ་འདྲ་བཞག་ཡོད་རེད། དེ་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོ་ཅིག་ཆགས་སྡང་རགས་པ་དང་སེམས་འདུ་འཛི་གི་འཁྲུལ་བསྡད་པ་དེ་གི་དེ་ཡིན་ན། ལམ་སང་ཁོ་རང་མར་ཁ་ཐུག་ཅིག་བཅག་པ་ཡིན་ན་ལས་སླ་པོ་ཡོད་མ་རེད་ད། སྤྱི་ཚོགས་དེ་བཅག་ཡག་གི་ཐབས་ཤེས་དུ་ཡོད་རེད། དཔེར་ན་ཆ་བཞག་ན་ཅིག་མི་སྡུག་པ་སྒོམ་ཡག་དང་བྱམས་པ་སྒོམ་ཡག་དང་། དེ་ལས་ཡག་ག་ཡིན་ན་ཅིག་མི་རྟག་པ་སྒོམ་ཡག་དང་སྟོང་ཉིད་སྒོམ་ཡག་དང་བདག་མེད་སྒོམ་ཡག་ད་དེ་འདྲས་ང་ཚོ་ད་ལྟ་ལས་དང་པོ་ཡིན་ནའི་སྐབས་ལ་ཡོང་ཐུབ་ཀྱི་མ་རེད་བ། དེ་ཁ་གཏད་བཅག་ཡག་གི་ཐབས་ལམ་ཡག་ཤོས་དེ་གི་དེ་ང་ཚོ་བྱེད་མི་ཐུབ་བྱེད་ཐུབ་ཀྱི་མ་རེད་བ། ད་བྱེད་མི་ཐུབ་དེ་ཙང་ནི་ཨ་ནི་སེམས་ཡང་འཁྲུལ་བསྡད་པ་དེ་དེ་ལ་བསམ་བློ་གཏོང་ནས་མར་ཅིག་གནས་དགོས་ཡོད་ན་གནས་ཐུབ་ཡག་ཁོ་རང་ཡོད་མ་རེད། ད་ཐག་ཅིག་ག་རེ་ཡོད་རེད་ཟེར་ན། ཁོ་མགོ་སྐོར་སོང་འདྲ་པོ་ཅིག་བཏང་ཡོད་རེད། ག་རེ་ཟེར་ན། དེའི་ཕྱོགས་ལ་བསམ་བློ་མ་བཏང་བྱས་ནས་དབུགས་འབྱུང་རྔུབ་དྲན་པ་ཡིན་ན། སེམས་པ་རེད་བ། སོ་སོའི་སེམས་དེ་དབུགས་གཏོང་ལེན་གྱི་ཐོག་ནས་བཞག་ནས་དབུགས་འབྱུང་རྔུབ་དྲན་པ་ཡིན་ན། ཨ་ནི་ང་ཚོ་ཅིག་བསམ་བློ་གཏོང་ས་གི་གནས་འདྲ་བོ་གཉིས་མཉམ་དུ་སླེབས་ཐུབ་ཀྱི་མ་རེད་བ། དེ་སླེབས་མི་ཐུབ་དུས་ཙང་ནི་དབུགས་འབྱུང་རྔུབ་ཀྱི་ཐོག་ལ་བསམ་བློ་བཏང་དུས་ཙང་ནི་ཁོ་ད་གིན་སེམས་འཁྲུལ་པ་དང་ཆགས་སྡང་རགས་པའི་དབང་དུ་བྱས་པ་དེ་གས་དེ་ལམ་སང་ཁོ་རང་རང་བཞིན་གྱིས་མར་འཇགས་འགྲོ་བ་ཞིག་འདུག་བ། འོ་དེ་འཇགས་འགྲོ་གི་རེད། དེ་འདྲ་ཡིན་ཙང་དེ་འདྲའི་དེ་ལྟ་བུའི་སྔོན་འགྲོ་གི་དབུགས་འབྱུང་རྔུབ་ལ་དམིགས་ནས་བསམ་བློ་བཏང་དེ་འདྲའི་ཐོག་ལ་ཏོག་ཙམ་བྱེད་ཐུབ་པ་ཡིན་ན། དེའི་གི་ག་རེ་ཟེར་དགོས་རེད། དེའི་གི་གཞི་དེ་ཡག་སོང་འདྲ་བོ་བྱས། ད་གིན་སྣམ་བུ་འདྲ་བོ་དེ་མ་སོང་ན་སྣམ་བུ་བཙོག་པ་དེ་བཀྲུས་ནས་དཀར་པོ་བཟོ་ཡག་སོང་འདྲ་བོ་བྱས། ད་དཀར་པོ་ཆགས་ཚར་བའི་རྗེས་ལ་ང་ཚོ་ཞི་གནས་སྒོམ་དུས་སྐབས་ལ་དགེ་བའི་གི་དམིགས་གཏད་བཞག་ཡག་དེ་དཔེར་ན་ཆ་བཞག་ན། ག་ཚོས་དམར་པོ་རྒྱག་གི་ཡོད་ན་འདྲ། ཚོས་སེར་པོ་འདྲ་བོ་རྒྱག་གི་ལམ་སང་རྒྱག་གི་རེད་བ། དེ་འདྲ་ཡིན་དུས་སེམས་དེ་ག་སོང་ན་ཆགས་པ་དང་སྡང་བའི་ཕྱོགས་ལ་མ་འགྲོ་བ་བྱས་ནས་སེམས་དེ་ལུང་མ་བསྟན། དེ་འདྲ་ཅིག་བཟོ་བཞག་པ་ཡིན་ན་དེའི་རྗེས་ལ་སོ་སོའི་གི་དགེ་སྦྱོར་ཐོག་ལ་སེམས་བསྐོར་བ་ཡིན་ན་ཏོག་ཙམ་བསྐོར་བདེ་བ་ཡོད་རེད། ལང་ཚོ་ཁྱད་པར་དུ་སྡོམ་པའི་རྣམ་པ་ལ་སླེབས་བསྡད་པ་དེ་ཕར་བཀག་ནས་དགེ་བའི་ཕྱོགས་ལ་ལང་ཚོ་ཁ་ཐུག་བཞག་པ་ཡིན་ན་བཞག་ཐུབ་ཀྱི་མ་རེད། ངས་ད་གིན་ཞུས་པ་ནང་བཞིན་དེའི་བར་མཚམས་ལ་ལུང་མ་བསྟན་གྱི་སེམས་འདྲ་བོ་དབུགས་གཏོང་ལེན་དང་འབྲེལ་བའི་ཐོག་ནས་དབུགས་འབྱུང་རྔུབ་བྱེད་ཡ་དེ་འདྲ་བྱས་ན་དེ་ཕན་ཐོགས་ཆེན་པོ་ཡོད་རེད་ཟེར། ད་དེ་སེམས་དམིགས་གཏད་ཀྱི་ཐོག་ལ་ག་རེ་ཟེར་དགོས་རེད། ཨ་ནི་མ་བཞག་པའི་སྔ་རོལ་དེ་ལ་ཨ་ནི་ཐབས་ཤེས་ཡང་དེ་འདྲ་འདྲ་བོ་བྱས་ན་ཨ་ནི་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དེ་ཞུ་ཡ་གཅིག་བྱས། ད་རྩེ་གཅིག་པའི་འཇུག་སྒོ་ཟེར་ཡ་དེ། སེམས་རྩེ་གཅིག་པའི་འཇུག་སྒོ་ཟེར་ཡ་དེ། བྱེད་དུས་ཙ་ནས་ཨ་ནི་འགའ་ཞིག་གིས་ག་རེ་ཟེར་དགོས་རེད། ད་སེམས་པ་དེ་ཨ་ནི་ཡུལ་གང་ལ་ཡང་མ་འཕྲོ་བ་བྱས་ནས་ཕྱི་ལོགས་ཕར་མ་འཕྲོ་བ་བྱས་ནས་ཨ་ནི་སེམས་པ་ནང་ལོགས་བཞག་ནས་དཔེ་ལྷོད་ལྷོད་བསྡད་ཐུབ་པ་ཡིན་ན་དེ་འཇུག་སྒོ་རེད་ཟེར་ཡ་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་བ། དེ་རྩ་བ་ཉིད་ནས་མ་རེད། ད་ང་ཚོ་གཞུང་ཆེན་མོ་དུ་དེ་ཐུབ་ཀྱི་ཡོད་མ་རེད། རེད་བ། དཔེར་ན་ཆ་བཞག་ན་གང་ཡང་ཡིད་ལ་མི་བྱེད་པ་བྱས། ཅི་ཡང་ཡིད་ལ་མི་བྱེད་པ་བྱས་ནས་སེམས་པ་ཁོ་རང་གཅིག་ནག་ཐོམ་མེ་འདྲ་བོ་གཅིག་གི་ཐོག་ལ་བཞག་ཡ། སེམས་པ་ཕྱི་རོལ་ལ་མ་འཕྲོ་ན་ད་ག་རང་དེ་དཔེ་དྲན་པ་ཉེར་བཞག་གི་སྒོ་ཕྱེ་གི་རེད་ཟེར་ཡ་འདྲ་བོ་དེ་ཚོ་རྩ་བ་ཉིད་ནས་མ་རེད། ད་དེ་འདྲས་བྱས་པ་ཡིན་ན་ཁྱད་བསད་ཀྱི་ཕན་ཐོགས་ཅིག་ནི་ཡོད་རེད། སེམས་པ་འཁྲུགས་བསྡད་པ་དེ་གས་དང་སེམས་ཕྱི་རོལ་ལ་འཕྲོ་བ་དེ་གས་དེ་ནི་གནད་འགག་ཅིག་བཀག་ཐུབ་ཀྱི་རེད། དེ་ཡིན་ན་ཡང་ཁྱེད་རང་གིས་སེམས་དམིགས་པའི་ཐོག་ལ་བཞག་ནས་ཨ་ནི་དྲན་པ་ཉེར་བཞག་གི་འཇུག་སྒོ་བྱས་པ་ཡིན་ན་དེ་འཇུག་སྒོ་གི་སེམས་ཀྱི་གནས་ཆ་བརྟན་པོ་འགྲོ་ཡ་དང་སེམས་ཡག་རུ་འགྲོ་ཐུབ་ཡ་དེ་འདྲས་ཡོད་མ་རེད། དེ་ད་གིན་འདི་ཞུ་དགོས་ཡ་གནད་འགག་གཅིག་བྱས། ཡང་གནད་འགག་གཞན་པ་གཅིག་ལ་འགའ་ཞིག་གིས་ཅིག་དབུགས་གཏོང་ལེན་དང་དབུགས་འབྱུང་རྔུབ་ལ་བསམ་བློ་བཏང་པ་ཡིན་ན་དེ་ཡང་འཇུག་སྒོ་རེད་ཟེར་ཡ་འདྲ་བོ་དེ་འདྲས་དགོངས་པ་བཞེས་ཀྱི་ཡོད་ས་རེད། དེ་འཇུག་སྒོ་ཆགས་ཐུབ་ཀྱི་མ་རེད། ངས་ད་གིན་ཞུས་པ་ནང་བཞིན་བྱས་ནས་དེ་སེམས་དམིགས་པའི་ཐོག་ལ་བརྟན་པོ་གནས་ཡག་གི་སྔོན་འགྲོ་གི་ག་རེ་ཟེར་དགོས་རེད། སེམས་ཕྱི་རོལ་དུ་འཕྲོ་བ་དེ་བཀག་པ་ཙམ་རེད་མ་གཏོགས་གཅིག་གིས་དེ་སེམས་དམིགས་པའི་ཐོག་ལ་རྩེ་གཅིག་ཏུ་བཞག་ནས་ཨ་ནི་ཁོ་འཇུག་སྒོ་སྒོམ་པའི་སྐད་ཆ་མ་རེད། དེ་འདྲ་ཡིན་ཙང་ངས་ད་གིན་ཞུས་པ་ནང་བཞིན་ང་རང་ཚོ་རྩེ་གཅིག་པའི་སྒོམ་དང་པོ་རྒྱག་མཁན་འདྲ་བོ་ཅིག་ཡིན་ན། ཨ་ནི་ག་རེ་དགོས་རེད་ཟེར་དུས་སྐབས་ལ་སེམས་ཀྱི་དམིགས་གཏད་དེ་བརྟན་པོ་དགོས་རེད། བརྟན་པོ་ཅིག་དགོས་རེད། བརྟན་པོ་མེད་ན་ཨ་ནི་ལས་དང་པོ་བའི་གནས་སྐབས་སུ་བྱེད་ཐུབ་ཀྱི་མ་རེད་གསུངས་པ་རེད། དཔེར་ན་ཆ་བཞག་ན་ད་ང་ཚོ་བརྟན་པོ་གང་ཅི་ཞིག་དགོས་ཀྱི་རེད་ཟེར་ན། ད་ཁ་སང་ཆོས་ཐུན་བཞི་པའི་གོང་ལ་འགྲོ་བ་ནང་བཞིན་བྱས་ནས། དམིགས་གཏད་གཉིས་འོང་དུས་ཙ་ནས། སྐུ་གཟུགས་སྤྱི་བོ་དེ་ཡིན་ན་འགྲིག་གི་རེད། སྐུ་གཟུགས་སྤྱི་གཞི་དེ་ཡོད་པ་བྱས། ད་སྐུ་གཟུགས་སྤྱི་གཞི་དེ་ཡོད་པའི་ཐོག་ལ། ད་དམིགས་གཏད་བཞག་འོང་དུས་སྐབས་ལ་དམིགས་གཏད་བཞག་སྟངས་དེ་སྒོམ་དགོས་རེད་བ་ད། སྒོམ་དགོས་དུས་དམིགས་གཏད་བཞག་སྟངས་དེ། ཁ་སང་ང་ཚོ་སྐད་ཆ་ཆུང་ཙམ་བྱུང་བ་ནང་བཞིན་བྱས་ནས་ཨ་ནི་ཁོ་སྨིན་མཚམས་ནས། སོ་སོའི་གི་སྨིན་མཚམས་ནས་དམིགས་གཏད་དེ་བཞག་འོང་དུས་སྨིན་མཚམས་ནས་ཨ་ནི་ཏོག་ཙམ་འདི་ནི་ཕར། ད་ཆེ་ཆུང་ལ་དཔག་ནས་རེད་བ། ཁྲུ་གང་ཙམ་ཅིག་ཡིན་ན་ཏོག་ཙམ་ཐག་རིང་རུ་ཡོད་ན་འགྲིག་ས་རེད་བ། མཐེ་བོང་ཙམ་ཅིག་ཡིན་ན་ཡང་ཐག་ག་རོ་རིང་པོ་ཆགས་པ་ཡིན་ན་ག་རེ་ཆགས་འགྲོ་རེད་ཟེར་ན་དམིགས་གཏད་དེ་ཡང་འཛིན་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་མཐེ་བོང་ཙམ་ཅིག་ཡིན་ན་འདི་ནི་ཕར་ཁྲུ་གང་ཙམ་ཅིག་ཁྲུ་གང་ཙམ་དེ་ད་འདི་དགོས་རེད་བ། དེ་འདྲའི་ཅིག་ལ་དམིགས་གཏད་བཞག་ད་དམིགས་གཏད་དེ་བཞག་ཚར་དུས་ཁ་སང་ཞུས་པ་ནང་བཞིན་འདི་ཁ་ཐུག་གནད་འགག་ཅིག་ག་རེ་ཡོད་རེད་ཟེར་ན། དམིགས་གཏད་ཕར་བཞག་དུས་ཙང་ནི། དང་པོ་དམིགས་གཏད་གཏད་འཁེལ་ཅིག་བྱས་ཚར་ན་སོ་སོ་འདི་ནི་ཕར་སྨིན་མཚམས་ནས་མཐོ་དམན་ཡིན་ན་འདྲ། རིང་ཐུང་ཡིན་ན་འདྲ། ཆེ་ཆུང་ཡིན་ན་འདྲ། དེ་གས་དེ། ཁོ་དམིགས་གཏད་ཅིག་གཏན་འཁེལ་བྱས་ཚར་བའི་རྗེས་ལ། དེ་རྩ་ནས་འགུལ་སྐྱོད་བཏང་རྒྱུ་ཡོད་མ་རེད། དེའི་མགོ་ལ་ཨུ་ཚུགས་རྒྱག་དགོས་རེད། ང་ཚོ་ཅིག་སོ་སོ་སྐྱེ་བོའི་བློ་དེ་ཁྱད་མཚར་ཞེ་པོ་ཡོད་རེད། ཐ་མལ་པའི་བློ་དེ། བློ་གི་ཁོ་རང་གི་གཤིས་ཀ་བཟོ་འདྲ་བོ་དེ་ཨ་གསར་ཚ་པོ་འདྲ་བོ་ཅིག་ཡོད་རེད། དེ་རིང་སྐུ་གཟུགས་གཞན་པ་ཅིག་དགོས་ན་སང་ཉིན་སྐུ་གཟུགས་གཞན་པ་ཅིག་དགོས་ན་ཨའོ་དེ་ཡག་ས་རེད་བཟོ་འདྲ་བོ་དེ་ནི་སྣང་བ་སླེབས་ཀྱི་འདུག་བ། དཔེར་ན་ཁ་ལག་ནང་བཞིན། དེ་རིང་ཁ་ལག་ཅིག་ཟ་བ་ཡིན་ན་སང་ཉིན་ཁ་ལག་གཞན་པ་ཅིག་ཟ་ན་ཞིམ་པོ་ཡོད་ས་རེད་བཟོ་འདྲ་བོ་ཅིག་བརྗེ་པོ་སྣང་བ་སླེབས་ཡ་ཡོད་རེད་བ། དུག་ལོག་འདྲ་བོ་ཅིག་ན་རྟག་པར་ཞིག་གྱོན་ཅིག་གྱོན་ན་ཉོབ་པོ་འདྲ་བོ་ཅིག་ཡོད་རེད་བ། ཡང་སང་ཉིན་བརྗེ་པོ་ཅིག་ལོག་ན་ཡག་ག་ཡོད་རེད་ཟེར། དེའི་བཟོ་འདྲ་བོ་ཅིག་དམིགས་གཏད་བཞག་འོང་དུས་སྐབས་ལ་བརྗེ་པོ་ལོག་ཡ་གི་འདོད་པ་དེ་དཔེ་སླེབས་ཀྱི་ཡོད་རེད་ད། དེ་བརྗེ་པོ་རྩ་བ་ཉིད་ནས་ལོག་རྒྱུ་ཡོད་མ་རེད། གཅིག་མགོར་བཞག་དགོས་རེད་ཟེར། དེ་ཞུ་ཡ་གཅིག་བྱས། དེ་ནས་ད་ད་རེས་དམིགས་གཏད་དེ་ང་ཚོ་བློ་ཡི་བཞག་སྟངས་ཀྱི་ཐོག་ནས་ཁ་སང་ཞུས་པ་ཡིན་པ། བློ་ཡི་བཞག་སྟངས་ཀྱི་ཐོག་ནས་སེམས་དམིགས་གཏད་ཀྱི་ཐོག་ལ་བཞག་འོང་དུས་སྐབས་ལ། དམིགས་གཏད་དེ་ང་ཚོ་དང་པོ་ཞི་གནས་ཀྱི་དམིགས་གཏད་དང་པོ་འཚོལ་ནས་སོ་སོའི་མིག་གིས་མཇལ་དུས་ཙང་ནི། ཨ་ནི་ཁ་སང་ཞུས་པ་ནང་བཞིན་བྱས་ནས་ཨ་ནི་ང་ཚོ་ཅིག་སྐུ་བརྙན་རང་ཅིག་མཇལ་དགོས་རེད། ད་འདི་ང་ཚོ་ཅིག་ལས་དང་པོ་བའི་གང་ཟག་དེ་སངས་རྒྱས་དངོས་སུ་མཇལ་བའི་སྐལ་བ་ཡོད་མ་རེད་བ། ཡོད་མ་རེད་དེ། སྐུ་བརྙན་དེ་མཇལ་ཚར་བའི་རྗེས་ལ་ཞི་གནས་ཀྱི་དམིགས་གཏད་ལ་རྩེ་གཅིག་པའི་འཇུག་སྒོམ་གྱི་དམིགས་གཏད་ལ་བཞག་ནས་སྒོམ་ཡོང་དུས་ཙང་ནི། དཔེ་སངས་རྒྱས་གསོན་པོ་ཅིག་སོ་སོ་འདྲ་བོ་ཅིག་བསམ་བློ་བཏང་དགོས་ཀྱི་འདུག་དེ་བྱེད་ཐུབ་པ་ཡིན་ན། སོ་སོའི་ཚེ་འདི་ལ་སངས་རྒྱས་མཇལ་བའི་རྒྱུ་ཚོགས་བསགས་དགོས་རེད་གསུངས་པ་རེད་བ། སངས་རྒྱས་དངོས་སུ་དཔེ་སངས་རྒྱས་རྟག་ཏུ་སངས་རྒྱས་གསོན་པོ་ཅིག་དགོས་བསྡད་ན། རེད་བ། དེ་ནས་ང་ཚོ་སངས་རྒྱས་མཐོང་བའི་གི་སྒྲིབ་པ་དེ་དེ་གི་ཐོག་ནས་སྦྱང་དགོས་པ་རེད། ཨ་ནི་ཅིག་ཚེ་འདི་ལ་དཔེ་སངས་རྒྱས་ཀྱི་ཞལ་གཟིགས་བྱུང་ན་དེ་འདྲའི་གི་རེ་བ་ཡོད་ཡིན་ས་རེད། དེ་འདྲ་ཡིན་དུས་དཔེ་སངས་རྒྱས་གསོན་པོ་ཅིག་དེ་ཡང་ག་རེ་ཟེར་ན་དམིགས་གཏད་ཅིག་ཡོད་རེད་བ། དམིགས་གཏད་དེ་གང་འདྲ་ཅིག་དགོས་རེད་ཟེར་ན། རྣམ་པ་ཚོ་ཐུགས་སྣང་གནང་། དམིགས་གཏད་དེ་གང་འདྲ་དགོས་རེད་ཟེར་ན། དམིགས་གཏད་དེ་བློ་ཡི་བཞག་སྟངས་ཀྱི་ཐོག་ནས་ལྗིད་ཁོག་ཡོད་དེ་ངས་བསམ་བློ་བཏང་དགོས་རེད་ཟེར། དེ་ལྗིད་ཏིག་ཏིག་འདྲ་བོ་ཅིག་དམིགས་གཏད་ཕ་གི་བཞག་ཡག་དམིགས་གཏད་ཅིག་ཡོད་རེད་བ། དཔེ་བལ་ནང་བཞིན་ཤོག་གུ་ནང་བཞིན་ཡོན་པོ་ཅིག་ ཏོག་ཙམ་འགུལ་སྐྱོད་བཏང་དུས་ནི་གཡོ་གི་འདུག་སོ་སོ་འདྲ་པོ་དེ་འདྲ་མེད་པ་ཅིག་འཇུག་སྒོ་གི་རྣམ་པ་ཡོད་དེ་ངེས་ཅིག་ཡིན་ན། དམིགས་གཏད་དེ་འདྲའི་བསམ་བློ་བཏང་སྟངས་ཀྱི་ཐོག་ནས་སེམས་པ་གཞན་ལ་འཕྲོ་མ་ཐུབ་པ་ཕ་གི་བློ་བཞག་ས་ལྟད་མོ་འདྲ་བོ་ཅིག་ཡོད་རེད་བ། ད་ད་ལྟ་ད་ལྟའི་གནས་སྐབས་དེ་ལ་དངོས་གནས་དུ་ཡོད་མ་རེད། གཟུགས་བརྙན་རེད། དེ་ཡིན་ན་ཡང་སེམས་ཀྱི་བསམ་བློ་སྟོབས་ཤུགས་ཀྱི་ཐོག་ནས་ཕ་གི་སོ་སོ་གི་ཨ་ནི་རྩེ་གཅིག་པའི་འཇུག་སྒོ་གི་སྒང་དེ་གཅིག་གི་དམིགས་གཏད་དེ་ཨ་ནི་འཇུག་སྒོ་ཡོད་དེ་ངེས་ཅིག་ལྗིད་ཏིག་ཏིག་འདྲ་བོ་ཅིག་བརྟན་པོ་ཅིག་ཡོད་སོ་སོ་འདྲ་བོ་ཅིག་བསམ་བློ་བཏང་པ་ཡིན་ན་ཨ་ནི་ག་རེ་ཆགས་ཐུབ་ཀྱི་རེད་ཟེར་ན་སེམས་དམིགས་གཏད་ཀྱི་ཐོག་ལ་བརྟན་པོ་གནས་ཡག་ཁྱད་པར་ཡོད་རེད། དེ་ཞུ་ཡ་གཅིག་བྱས། ཞུ་ཡ་གཞན་པ་གཅིག་དེ་ག་རེ་ཡོད་རེད་ཟེར་ན་ད་རྐྱེན་གཞན་པ་མེད་ནི་རེད་ད། སྐུ་གཟུགས་དེ། སྐུ་གཟུགས་ཀྱི་ཁ་མདོག་ཅིག་ཡོད་རེད་བ། སེམས་གཙང་མ། དེ་ནང་བཞིན་ང་ཚོ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་དེ་ཁོ་རང་སེམས་གཙང་མ་སྐུ་གཟུགས་སེམས་གཙང་མ་ཡིན་གསུངས་པ་རེད་བ། ཏོག་ཙམ་ཅིག་གི་སེར་པོ་ནང་ནས་ཏོག་ཙམ་སེར་ཀ་འདྲ་བ་ཡིན་ངེས་ཅིག་དེ་འདྲའི་ཅིག་དེ་ནི་དེ་ཡང་པའི་འོད་ཀྱི་རང་བཞིན་དྭངས་མ་ཞེ་པོ་ཅིག་དེ་འདྲའི་བསམ་བློ་བཏང་ཐུབ་པ་ཡིན་ན་དམིགས་གཏད་ཀྱི་ཐོག་ནས་བྱིང་བ་མ་སྤངས་ལ་ཁྱད་པར་ཡོད་རེད། དམིགས་གཏད་ཁོ་རང་བཞག་སྟངས་ཀྱི་ཐོག་ནས་བྱིང་བ་མ་སྤངས་ལ་ཁྱད་པར་ཡོད་རེད། བྱིང་བ་མ་སྤངས་ལ། དཔེར་ན་བྱིང་བ་སྤངས་ཟེར་དུས་སྐབས་ལ་དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། ཅིག་སྒོམ་རྒྱག་ས་གི་ཁོར་ཡུག་འདྲ་པོ་ཅིག་ཡིན་ན་ཡང་། ད་དཔེ་ཆེད་དུ་གཉེར་ནས་སྒོམ་རྒྱག་མཁན་སྒོམ་རྒྱུན་རིང་པོ་རྒྱག་མཁན་དེ་འདྲ་ཡིན་ན་སྒོམ་རྒྱག་ས་གི་ཁོར་ཡུག་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་སྒོམ་རྒྱག་ས་གི་ཁོར་ཡུག་དེ་ཏོག་ཙམ་ཅིག་ཁོར་ཡུག་དཔེ་དྭངས་མ། དེ་འདྲ་ཡོད་པ་ཡིན་ན་ཁོ་དཔེ་སྒོམ་རྒྱག་ས་ཁོར་ཡུག་འདྲ་བོ་དེ་སྦུ་སུབ་དོད་པོ། ནག་ཁུང་། དཔེ་ག་སོ་རེད། དེ་འདྲ་བྱས་པ་ཡིན་ན་ཁོར་ཡུག་ཁོ་རང་གི་ཐོག་ནས་ལམ་སང་སེམས་པ་མར་འཐིམ་འགྲོ་ཡ་ཉམས་འགྲོ་ཡ། དེ་འདྲའི་ཁྱད་པར་འགྲོ་གི་འདུག་དམིགས་གཏད་ཡིན་ན་ཡང་དཔེ། དམིགས་གཏད་དེ་དཔེ་ཁ་མདོག་ནག་པོ་འདྲ་བོ་དེ་འདྲའི་དམིགས་གཏད་བཞག་པ་ཡིན་ན་དམིགས་གཏད་ཁོ་རང་གི་ཐོག་ནས་ཡང་བློ་དེ་མར་རུབ་འོང་ཡ་གི་བློ་དེ་མར་དཔེ་མི་གསལ་བ་ཆགས་ཡ་དེ་འདྲའི་ཁྱད་པར་བཟོ་དགོས་ས་རེད། དེ་ཡིན་དུས་སྐུ་གཟུགས་ཀྱི་དམིགས་གཏད་དེ་དཔེ་སེམས་གཙང་མ། འོད་ཀྱི་རང་བཞིན་འདྲ་བོ་ཡིན་དེ་ངས་དེ་འདྲའི་གི་དཔེ་དམིགས་གཏད་དྭངས་མ་ཅིག་དགོངས་པ་བཞེས་དགོས་ཡ་དེ་གནད་འགག་ཆེན་པོ་རེད་གསུངས། ད་སྔོན་གྱི་དཔེ་ཆ་དེ་ཚོ་ནང་དེ་འདྲ་ཡོད་མ་རེད་དེ། ཉེ་རབས་ཀྱི་དེ་ནི་མཁས་པ་དེ་ཚོ་གིས་སོ་སོ་མྱོང་བའི་ཐོག་ནས་བཀའ་མོལ་གནང་འོང་དུས། ཨ་ནི་ཡང་ང་ཚོ་དཔེར་ན་ཆ་བཞག་ན། སྤྱིར་བཏང་སྐུ་གཟུགས་ཀྱི་ཁ་མདོག་ལ་ཞེ་དྲག་ཁྱད་པར་ཡོད་མ་རེད་དེ། དཔེར་ན་ཆ་བཞག་ན་སོ་སོ་ག་རེ་ཟེར་དགོས་རེད། ཅིག་རླུང་གི་ན་ཚ་འདྲ་བོ་དེ་འདྲ་ཡོད་མཁན་ཡིན་ན། སྐུ་གཟུགས་དམར་པོ་འདྲ་བོ་དེ་འདྲ་མི་རུང་བ་རེད་གསུང་གི་འདུག་ཨ། རེད་བ། ཡང་ཅིག་དེ་ཚོ་ལ་རྐྱེན་བཟོ། ཁ་མདོག་གི་ཆ་ནས་རྐྱེན་བཟོ་དགོས་ས་རེད། ཡང་ཅིག་མཁྲིས་པའི་གི་ན་ཚ་འདྲ་བོ་དེ་འདྲ་ཡོད་མཁན་ཡིན་ན། དཔེ་སྐུ་གཟུགས་སེར་པོ་སེར་པོ་དེ་འདྲ་བཟོ་བ་ཡིན་ན་དེ་གི་ཏོག་ཙམ་ཁ་མདོག་གི་ཐོག་ནས་རྐྱེན་ཅིག་བཟོ་གི་ཡོད་མེད་འགྲོ། དེ་འདྲ་ཡིན་དུས་ཙང་ནི། དེ་འདྲ་ཡོང་དམིགས་བསལ་ཅིག་འགའ་རེ་ནས་ཡོང་གི་རེད་མ་གཏོགས། སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་བཤད་པ་ཡིན་ན་སྐུ་གཟུགས་དེ་སེམས་གཙང་མ་ནང་བཞིན་ཅིག་བསམ་བློ་བཏང་ཐུབ་པ་ཡིན་ན། དེ་ནི་དཔེ་མ་སྲིད་ཀྱི་ཡག་པོ་ཡོད་རེད། འོ་ད་དེ་ངས་ད་ལྟ་ཞུ་ཡ་དེ་དམིགས་གཏད་དཔེ་ཁ་བཞག་སྟངས་ཀྱི་ཐོག་ནས། ད་དམིགས་གཏད་ཆེ་ཆུང་གི་ཚད་དེ་སོ་སོའི་བློ་དང་མཚུངས་པ་གསུངས་ཡོད་རེད། བློ་དང་མཚུངས་པ་ཡིན་དུས་སྐབས་ལ་ཆེ་དྲགས་ན་མི་འགྲིག་ཆུང་དྲགས་ན་མི་འགྲིག་ད་རན་པོ་ཅིག་ཆེ་ཆུང་གི་ཚད་གང་འདྲ་ཅིག་བསམ་བློ་བཏང་པ་ཡིན་ན་ཡང་ཆེ་ཆུང་གི་ཚད་དེ་གཏན་འཁེལ་བྱས། མཐོ་དམན་ཡིན་ན་ཡང་གཏན་འཁེལ་བྱས། རྒྱང་ཐག་རིང་ཐུང་ཡིན་ན་ཡང་གཏན་འཁེལ་བྱས། དེ་གཏན་འཁེལ་བ་བྱས་འདུག་ཅེས་བསམ་བློ་བཏང་དགོས་ད། དེ་དང་པོ། ཞུ་ཡག་གི་ག་རེ་ཟེར་དགོས་རེད། སེམས་དམིགས་གཏད་ལ་གཏད་དེ་སྒོམ་རྒྱག་འོང་དུས་སྐབས་ལ་ད་ང་ཚོ་ཞུ་ཡག་གི་གནད་འགག་གཅིག་དེ་བྱས། ད་གནད་འགག་གཉིས་པ་དེ་ག་རེ་ཟེར་ན། ག་རེ་ཡོད་རེད་པས་ཟེར་ན། དེ་ནི་ངས་ད་གིན་ཞུས་ཡིན་པ། ཆུང་བ་ལ་ཆེ་བ་བསྒོམ་པར་འདོད་པའི་ཆེ་ཆུང་མ་ངེས་པ། ད་དང་པོ་ཆུང་ཆུང་བསམ་བློ་གཏོང་ནས་ཉི་མ་ཁ་ཤས་ཀྱི་རྗེས་ལ་ཆེན་པོ་ཞིག་བསྒོམས་ན་ཡག་གི་འདུག་ཟེར་དེ་འདྲའི་རྗེས་སུ་མི་འགྲོ། བཞུགས་པ་ལ་ཨ་ནི་ཡང་བཞེངས་པར་འདོད་པའི་གི་དེ་ནི་སྤྱོད་ལམ་མ་ངེས་པ། ནམ་རྒྱུན་ཡིན་ན་སངས་རྒྱས་བཅོམ་ལྡན་འདས་བཞུགས་སྟངས་འདྲ་པོ་དེ་སྐུ་གཟུགས་འདུག་སེ་བྱས་ནས་སྐྱིལ་ཀྲུང་བཞུགས་ཡོད་རེད་བ། འདུག་སེ་བཞུགས་སྟངས་དེ་རེད་བ། ད་ང་དེ་ཉི་མ་ཁ་ཤས་བསྒོམས་ཚར་བའི་རྗེས་ལ་ཡར་ལངས་ནས་ངེད་ཀྱིས་བསྒོམས་པ་ཡིན་ན་དེ་ཡག་ག་ཡོད་ས་རེད་བཟོ་འདྲ་པོ་དེ་འདྲ་ཡིན་ན་སྤྱོད་ལམ་མ་ངེས་པ་ཆགས་འགྲོ་གི་རེད་བ། གཅིག་ནི་སེར་པོ་བསྒོམ་པ་ལ་དམར་པོ་བསྒོམ་པར་འདོད་པ་ལྟ་བུའི་གི་དེ་ནི་ཁ་མདོག་མ་ངེས་པ། ང་ཚོ་ནམ་རྒྱུན་དགོས་དུས་སྐུ་གཟུགས་སེམས་གཙང་མ་རྟག་ཏུ་དགོས་དུས་ད་སང་ཉིན་སྐུ་ཡི་ཁ་མདོག་དེ་བརྗེ་པོ་ཅིག་སློག་པ་ཡིན་ན་ཡག་པོ་ཡོད་ས་རེད་བཟོ་འདྲ་པོ་དེ་འདྲས་དང་། ཡང་ཕྱག་བཞེས་ཡིན་ན་ཡང་ད་ནང་ང་ཚོ་དགེ་ལུགས་ཀྱི་ཕྱག་བཞེས་རེད་བ། དགེ་ལུགས་ཀྱི་ཕྱག་བཞེས་ཡིན་ངེས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ག་རེ་ཟེར་དགོས་རེད། སྐུ་གཟུགས་དེ་ཡར་སྒོམ་དུས་ཙང་ནས་ཨ་ནི་ཡང་ཨ་ནི་ག་རེ་ཟེར་དགོས་རེད། ཅིག་ལྷ་ཡི་ཕྱག་བཞེས་འདྲ་པོ་དེ་འདྲས་བསམ་བློ་བཏང་ན་ཏོག་ཙམ་ཡག་ག་ཡོད་ས་རེད། སྙིང་རྗེ་ཡག་ཡོད་ས་རེད་བཟོ་འདྲ་པོ་དེ་འདྲས་བསམ་བློ་བཏང་ན་ད་དེ་ཐམས་ཅད་ཀྱི་རྗེས་སུ་ཡལ་མི་འགྲོ་བ། དང་པོ་གཏན་འཁེལ་བྱས་པ་ག་རེ་ཡིན་ན་དེའི་ཐོག་ལ་ཨུ་ཚུགས་རྒྱག་དགོས་གནད་འགག་དེ་ཆེན་པོ་རེད་གསུངས་པ་རེད། ད་དེ་ཐུགས་ལ་བཞག་དགོས་གནད་འགག་གཅིག་བྱས། ད་ཐུགས་ལ་བཞག་དགོས་གནད་འགག་གལ་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། དེ་འདྲའི་སོ་སོའི་གི་སེམས་ཀྱི་དམིགས་རྟེན་ལ་བཞག་བསྡད་པའི་སངས་རྒྱས་ཀྱི་སྐུ་དེ། སོ་སོ་བློ་ཡིས་གསར་དུ་བཟོ་འཇོག་ཅིག་བསམ་བློ་བཏང་གི་ཡིན་པས། སྟོན་པ་སངས་རྒྱས་བཅོམ་ལྡན་འདས་བཞུགས་ས་གི་ཞིང་ཁམས་ཀྱི་གནས་ནས་སོ་སོའི་གི་ག་རེ་ཟེར་དགོས་རེད། རྩེ་གཅིག་པའི་འཇུག་སྒོ་གི་དམིགས་རྟེན་ལ་ཚུར་སྤྱན་དྲངས་ཅིག་བསམ་བློ་བཏང་གི་ཡིན། རྗེས་མ་དེ་ཡག་ཡོད་རེད། དད་པ་སྐྱེ་བ་ལ་ཁྱད་པར་ཆེན་པོ་ཡོད་རེད། སོ་སོའི་སེམས་ནང་ནས་སངས་རྒྱས་སྐུ་གསར་པ་ཅིག་བཟོ་གི་ཡིན་ཟེར་འདི་རྫུན་མ་རེད་བ་ད། རེད་བ། ང་ཚོ་ཏོག་ཙམ་ཅིག་ནས་ཞི་གནས་སྒོམ་པའི་དམིགས་རྟེན་ལ་སངས་རྒྱས་ཀྱི་སྐུ་གསོན་པོ་ཅིག་སྒོམ་དགོས་རེད་བ། སྐུ་གསོན་པོ་དེ་ངས་ང་རང་གི་བློ་ཡིས་བཏགས་ནས་ཕར་བཟོ་འཇོག་ཅིག་སོ་སོ་ཙམ་དེ་རྫུན་མ་ཆགས་འགྲོ་རེད་བ། ཁོ་ད་ག་ཟེ་དད་པ་སྐྱེ་བ་ལ་དེ་ཡོད་མ་རེད་བ། ད་སྒོམ་བྱེད་ཀྱི་དམིགས་རྟེན་དེ་ཨ་ནི་དམིགས་རྟེན་དེ་སངས་རྒྱས་དཔེ་གསོན་པོ་ཅིག་ཡིན། དེ་སངས་རྒྱས་དེ་ སངས་རྒྱས་ཁོ་རང་བཞུགས་ས་གི་ཞིང་ཁམས་ནས་པས་ག་སོ་རེད། ངའི་ཞི་གནས་སྒོམ་པའི་དམིགས་གཏད་ལས་ཨ་ནི་ངའི་གི་མདུན་ལ་ཚུར་ཕེབས་ཡོད་སོ་སོ་འདྲ་བ་ཅིག་བསམ་བློ་བཏང་པ་ཡིན་ན། དེ་བསམ་བློ་བཏང་ཐུབ་པ་ཡིན་ན་དད་པ་སྐྱེ་བ་ལ་ཁྱད་པར་ཆེན་པོ་ཡོད་རེད་གསུངས་པ་རེད། འོ་ད་དེ། ཞུ་ཡག་གི་དེ་ནི་སེམས་དམིགས་གཏད་ལ་བཞག་སྟངས་ཀྱི་ཐོག་ནས་ཨ་ནི་སྐད་ཆ་དེ་དེ་ཡིན། ད་སྐད་ཆ་གནད་འགག་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། ཁ་སང་ངས་ང་ཚོ་ཉི་མ་དང་པོ་གཉིས་པ་དེ་ལ་ངས་ཆོས་ཟེར་ཞུས་པ་ཡིན་པ། ང་ཚོ་དང་པོ་དགོས་དེ་རེད། ད་འདི་ཐུགས་ལ་བཞག་དགོས་རེད་ད། དེ་འགའ་ཞིག་གིས་དང་པོ་ཨ་ནི་དཔེ་སྒོམ་རྒྱག་དུས་སྐབས་ལ་སྒོམ་ལ་དབྱིངས་ཞེ་པོ་ཅིག་སླེབས་ཅིག་ཉི་མ་ཁ་ཤས་རེད་བ། ཨ་ནི་དཔེ་ཕྱི་སེམས་གཉིད་གསུམ་དཔེ་ག་སོ་རེད། ཡིད་ལ་མེད་ལ་ལུས་མ་གང་ཞིག་བསམ་བློ་བཏང་། དེ་འདྲ་བྱས་པ་ཡིན་ན་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། ད་དང་པོ་དགོས་དེ་ག་འདྲ་དགོས་རེད་ཟེར་ན། ཐུན་ཐུང་ཐུང་དགོས་རེད། ཐུན་ཐུང་ཐུང་། ད་ཐུན་ཐུང་ཐུང་དགོས་རེད་ཟེར་དུས་སྐབས་ལ་དུས་སུ་ང་ཚོ་སྒོམ་དགོས་རེད་བ། དམིགས་གཏད་དེའི་ཐོག་ལ་སེམས་པ་བཞག་ནས་སྒོམ་དུས་ཙ་ནས་ང་ཚོ་ལས་དང་པོ་བ་འདྲ་བོ་ཅིག་ཡིན་ན། སྐར་མ་ཕྱེད་ཀ། སྐར་མ་གཅིག། ད་སྐར་མ་ཕྱེད་ཀ་དང་སྐར་མ་གཅིག་གི་རིང་དེ་ལ་དཔེ་དེ་ཞེ་པོ་ཅིག་གཟབ་གཟབ་བྱེད། གཟབ་གཟབ་བྱས་ནས་སེམས་པ་དེ་དམིགས་གཏད་ཀྱི་ཐོག་ལ་གནས་ཨེ་ཐུབ་མ་ཐུབ་གཟབ་གཟབ་བྱས་ནས་བསྡད། ད་བསྡད་ཚར་བའི་རྗེས་ལ་དེ་ནས་དཔེ་སྐར་མ་གཅིག་དང་ཕྱེད་ཀ་གི་རྗེས་ལ་ཡང་བསྐྱར་ཡར་ཅིག་འདུག་སེ་བྱས་ནས་ཡར་ལྷེ་ལྷེ་བྱས་ནས་ཡར་ཅིག་སྨྱོ་ཤག་འདྲ་པོ་དེ་མ་སོང་ན་ཡར་ཅིག་ལངས། འདུག་སེ་བསམ་བློ་འདྲ་པོ་ཅིག་གློད་ཟེར་དགོས་ར་ད། གཟུགས་པོ་ཡར་ལངས་པའི་སྐད་ཆ་མ་རེད་ད། ཅིག་གློད། གློད་ནས་དེ་ནས་དཔེ་ཏོག་ཙམ་བསྡད། ཡང་བསྐྱར་དཔེ་དམིགས་གཏད་ཀྱི་ཐོག་ལ་ཏོག་ཙམ་བསམ་བློ་བཏང་བྱས་ཨ་ནི། སྐར་མ་ཕྱེད་ཀ་དང་སྐར་མ་གཅིག་ཙམ་གྱི་རིང་དེ་ལ་དཔེ་ད་དེ་དེ་རིག་པ་བསྒྲིམས་ནས་སེམས་དེ་དམིགས་པའི་ཐོག་ལ་བརྟན་པོ་ཨ་བརྟན་མ་དེ་ལྟ་ནས་ཏོག་ཙམ་ནས་བྱས། ད་དེ་བཞག་ཚར་བའི་རྗེས་ལ་ཡང་བསྐྱར་དེ་དམིགས་པ་དེ་གཅིག་གློད་རེད་བ། ཏོག་ཙམ་བྱས་ནས་ལྷེ་ལྷེ་འདྲ་པོ་ཏོག་ཙམ་བྱས། ཡང་དམིགས་པའི་ཐོག་ལ་ཏོག་ཙམ་བྱས་ནས་སེམས་པ་དེ་དཔེ་རྩེ་གཅིག་ཏུ་ཨ་ནེ་མ་ནེ་ལྟ་ཡག་གི་དཔེ་རིག་པ་བསྒྲིམས་ནས་བྱས། དེ་འདྲས་བྱས་ནས་ད་ངས་ཞུ་ཡ་དེ་ག་རེ་རེད་ཟེར་ན། ད་ངས་ཞུ་ཡ་ཟེར་ན་མ་བྱུང་། དཔེ་ཆ་ནང་གསུང་ཡ་དེ་ག་རེ་ཡོད་རེད་ཟེར་ན། གང་སྒོམ་པའི་རིང་དེ་ལ་སོ་སོའི་གི་རིག་པ་བསྒྲིམས་ནས་སྤུས་དག་པོ་ཅིག་ཡོང་དགོས་ཡོང་ཡག་གི་ཐབས་ཤེས་བསྟེན་དགོས་པ་དེ་ཧ་ཅང་གནད་འགག་ཆེན་པོ་ཡིན་གསུངས་པ་རེད། ང་ཚོ་མི་ཚོས་བལྟ་འོང་དུས་སྐབས་ལ་གཟུགས་པོ་དཔེ་ཙོག་ཙོག་འདྲ་པོ་བསྡད་ནས་དཔེ་ག་རེ་ཟེར་དགོས་རེད། ཨ་ནི་བསམ་བློ་འཁོར་བསྡད་ཡ་དེ་དཔེ་ཉ་ལེ་ཉོ་ལེ་ལུང་པ་གང་ཅིག་བསམ་བློ་བཏང་བྱས་པ་ཡིན་ན་ད་དེ་དཔེ་སྡུག་ཅག་རེད། སྐྱ་ལོང་འདྲ་པོ་ཅིག་ཤོར་གྱི་ཡོད་རེད། དེ་འདྲས་བྱས་པ་ཡིན་ན་ཕར་ལྟ་དུས་ཙང་ནས་ནི་ཙོག་ཙོག་རྒྱུན་རིང་པོ་བསྡད་ཡོད་པ་གང་ཞིག་ཅིག་ལ་སེམས་ཀྱི་ནང་ནས་དམིགས་གཏད་ལ་དཔེ་ག་རེ་ཟེར་དགོས་རེད། ང་རང་ཚོ་ཨ་ནི་སྤུས་དག་པོ་འདྲ་པོ་ཅི་ཡང་མ་བྱུང་བ། ད་དེ་འདྲའི་ཉི་མ་གཅིག་གཉིས་གསུམ་བཞི་འགྲོ་བ་ཡིན་ན་དེ་སྐྱ་ལོང་འདྲ་པོ་གཅིག་ཤོར་སོང་ན་དེ་ནི་བློ་དེ་བཅོས་ཐུབ་ཀྱི་མ་རེད། དེ་བཅོས་མ་ཐུབ་ན་ག་རེ་ཆགས་འགྲོ་གི་རེད་ཟེར་ན་རྗེས་མ་རྩེ་གཅིག་པའི་སྒོམ་དེ་ཡར་རྒྱས་འགྲོ་གི་མ་རེད། དེ་ཡིན་དུས་ལས་དང་པོ་བའི་གནས་སྐབས་ཡིན་ན་དུས་ཚོད་ག་ཚོད་རིང་པོ་ཡིན་ན་ཡང་རེད་ད། སྐར་མ་5་གིས་འགྲིག་གི་རེད། ཉི་མ་དང་པོ་གཉིས་པ་དེ་ལ་སྐར་མ་5་བྱས། སྐར་མ་5་ལ་ལྔ་ཙམ་གཅིག་གི་ནང་ལ་ཁྱོད་རང་གིས་ཐུན་འདྲ་བ་དེ་མ་སོང་ན་ཐུན་འདྲ་དེ་མ་སོང་ན་ཅི་ཙམ་བཅད་པ་ཡིན་ན། སྐར་མ་ཕྱེད་ཀ་ཙམ་ཅིག་བསམ་བཏང་། ཨ་ནི་གཅིག་གློད། སེམས་པ་གཅིག་གློད། ཡང་དཔེ་སྤུས་དག་པོ་བྱས་ནས་ཕྱེད་ཀ་ཙམ་ཅིག་བཞག་གཅིག་གློད། དེ་འདྲ་བྱས་ནས་སྐར་མ་5་ཙམ་བྱས། དེ་འདྲ་བྱེད་དགོས་རེད་གསུངས་པ་རེད། དེ་འདྲ་བྱས་ན་ཨ་ནི་ཁོ་རང་སྤུས་དག་པོ་བྱེད་འོང་དུས་སྐབས་ལ་སེམས་དམིགས་གཏད་ཀྱི་ཐོག་ལ་བརྟན་པོ་གནས་ཡག་གི་བརྟན་པའི་ཆ་དེ་རང་བཞིན་གྱིས་ཁོ་རང་ཡར་རྒྱས་འགྲོ་གི་རེད་བ། རང་བཞིན་གྱིས་ཡར་རྒྱས་འགྲོ་སོང་ན་ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན། ཐུན་རིང་པོ་ཆགས་དེ་ཁོ་རང་བཞིན་གྱིས་སླེབས་ཀྱི་རེད། དེ་ང་ཚོ་སོ་སོ་ཕར་བཟོ་དགོས་མ་རེད། ཁོ་རང་སྒོམ་དེ་རྟག་ཏུ་བྱེད་ཐུབ་པ་ཡིན་ན་རང་བཞིན་གྱིས་ཐུན་རིང་པོ་དེ་ཁོ་རང་རང་བཞིན་གྱིས་སླེབས་ཀྱི་རེད་གསུངས་པ་རེད། དེ་འདྲ་ཡིན་ཙང་ཐུན་ག་རེ་ཟེར་རེད། དང་པོ་ཡིན་ན་དེ་འདྲ་བྱེད་དགོས་རེད་ཟེར་གསུངས་པ་རེད། ད་མན་ངག་འདྲ་པོ་གཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་དེ་རིང་གི་ཉི་མ་དེ་ལ་ཞོགས་ཀས་སོ་སོའི་གི་ཁ་འདོན་གྱི་མཚམས་ག་འདྲའི་ཁ་ཐུག་ལ་ཁེལ་ཏེ་ཡོད་ན་དེ་ཁ་ཐུག་ལ་སྒོམ་བཅའ་དགོས་ར། བཞག་དུས་རེད་ད། མཚམས་དེ་བཞག་འོང་དུས་སྐབས་ལ་ཨ་ནི་སེམས་དམིགས་པའི་ཐོག་ལ་འདུག་སེ་ནི་སྒོམ་བརྟན་པོ་བརྒྱབ་ནས་བཞག་དགོས་ར་བ། བཞག་དུས་སྐར་མ་5་སྒོམ་ཡོད་ན། ད་སྐར་མ་5་གི་རིང་ལ་དཔེ་སྒོམ་དེ་ག་རེ་ཟེར་རེད། སེམས་དམིགས་པའི་ཐོག་ལ་ཁྱོན་ནས་བསྡད་རོགས་མ་བྱས་པ་བྱས་ནས། བསྡད་རོགས་མ་བྱས་པ་བྱས་ནས་དཀའ་ངལ་འཕྲད་བསྡད་པའི་གནས་སྐབས་དེ་ལ་མཚམས་བཅད་ཀྱི་མེད་གསུངས་པ་རེད། མཚམས་དེ་གང་འདྲས་སེ་བཞག་དགོས་རེད་ཟེར་ན། སེམས་དེ་དམིགས་པའི་ཐོག་ལ་བརྟན་པོ་བསྡད་བྱས་པའི་ལོ་འགྲོ་འདྲ་བ་དེ་མ་སོང་ཏག་ཏག་ཡོད་པའི་གནས་སྐབས་དེ་ལ་བཅད་དགོས་རེད། བཅད་ནས་ཡར་ལངས་ན། ཨ་ནི་དེ་འདྲས་བྱས་པ་ཡིན་ན་ཁྱད་པར་གཅིག་ག་རེ་ཡོད་རེད་ཟེར་ན། སང་ཉིན་ཡང་བསྐྱར་སྒོམ་ཡ་ལ་དབྱིངས་སླེབས་དགོས་རེད། སང་ཉིན་ཡང་བསྐྱར་སྒོམ་ཡ་དབྱིངས་སླེབས་དགོས་རེད། དེ་རིང་དཔེ་སྒོམ་བརྒྱབ་ནས་དཔེ་ག་སོ་ཐང་ཆད། ད་དཔེ་ཁྱོན་ནས་སྒོམ་ཐུབ་ཀྱི་མི་འདུག་པའི་དཀའ་ངལ་ཞེ་པོ་ཞིག་འདུག་སོ་སོ་འདྲ་བོ་གཅིག་གི་ཐོག་ལ་མཚམས་དེ་བཞག་པ་ཡིན་ན། སང་ཉིན་ཡང་བསྐྱར་དེ་སྐབས་མཐུད་དགོས་རེད་བ། སྒོམ་དེ་རྒྱག་དུས་ཁྱོན་ནས་ང་ཚོ་ག་སོ་སོ་སོ་གི་དེ་ཁོང་འདྲ་བོ་དེ་ལ་ཨ་ཙི་ད་སང་ཉིན་སྒོམ་དགོས་རེད་ཟེར་ཡ་འདྲ་བོ་དཀའ་ངལ་གཅིག་གི་རྣམ་པ་ལ་སླེབས་ཀྱི་རེད། དཔེར་ན་ཞལ་ལག་བཞེས་ཡ་དང་གཅིག་པ་ཡིན་གསུངས་པ་རེད་བ། ཁ་ལག་ཟ་ཡ་དང་གཅིག་པ་འདྲ་བོ་ཅིག་དཔེར་ན་ང་ཚོ་ཁ་ལག་དཔེར་ན་ཆ་བཞག་ན་དེ་རིང་ཁྱེད་རང་ཁ་ལག་ཞིམ་པོ་ཅིག་ཟ་གི་ཡོད་ན། ཁ་ལག་དེ་ཞིམ་པོ་ཞིག་ཟ་གི་ཡོད་ན། ཨའོ་ད་དུང་ཕོར་པ་གང་ཟིག་ཅིག་ཕོར་པ་ཕྱེད་ཀ་ཟིག་ཡོད་ན་ཡང་དཔེ་ངས་ཟ་ཐུབ་པ། སོ་སོ་འདྲ་བོ་ཅིག་གིས་ཁ་ལག་དེ་མཚམས་བཞག་དགོས་རེད། དེ་མཚམས་བཞག་ན་སང་ཉིན་ཁ་ལག་དེ་ཡང་བསྐྱར་ཟ་བ་ཡིན་ན་དཔེ་ཟ་སྙིང་འདོད་ཀྱི་རེད། བྲོ་བ་ཡོད་རེད། ད་ཁྱེད་རང་གི་ཁ་ལག་དེ་དཔེ་ཁ་ལག་ཞིམ་པོ་བྱས་ན་དེ་རིང་དཔེ་རྒྱགས་ཚད་ཟ། རྒྱགས་ཚད་ཟ་ནས་དཔེ་དེ་ག་རེ་ཟེར་རེད། དཔེ་དེ་ཧ་ཅང་གི་མང་པོ་ཅིག་ཟ་བཞག་པ་ཡིན་ན། ཁ་ལག་ཞིམ་པོ་ཡིན་ན་ཡང་སང་ཉིན་གནངས་ཉིན་ནས་ཉི་མ་ཁ་ཤས་ཟེར་དེ་ཁ་ལག་དེ་བསམ་བློ་བཏང་ནས་ནི་དཔེ་དེ་ཟ་སྙིང་མ་འདོད་པའི་སྣང་བ་དེ་སླེབས་ཀྱི་འདུག་བ། དེ་ཡིན་དུས་སྐབས་ལ་ང་ཚོ་སྒོམ་རྒྱག་ཟེར་དུས་ཙམ་ནས་ཡང་དེ་འདྲས་ཅིག་རེད། ཁོ་དང་པོ་ཉུང་ཉུང་བྱས། ཉུང་ཉུང་བྱས་ནས་མཚམས་བཅད་དེ་རེད། ད་སང་ཉིན་དུ་དེ་རིང་གི་བར་མཚམས་ལ་སྒོམ་དེ་མཚམས་བཅད་འོ་དེ་དུས་སུ་སྒོམ་དེ་སེམས་དམིགས་པའི་ཐོག་ལ་བརྟན་པོ་བརྟན་པོ་བྱས་ནས་མར་བསྡད་བྱས། ཁ་ལ་ཉན་པོ་འདྲ་པོ་ཡོད་པའི་ཁ་ཐུག་དེ་ལ་མཚམས་དེ་བཅད་ཐུབ་པ་ཡིན་ན། ཨ་ནི་ཨའོ་ད་དུང་ཏོག་ཙམ་ཡོད་ན་ཡང་ཅིག་རྒྱག་ན་འགྲིག་ས་རེད་སོ་སོ་འདྲ་པོ་དེ་འདྲའི་གི་ཚོར་བ་ཞིག་སླེབས་པའི་ཁ་ཐུག་དེ་ལ་མཚམས་དེ་བཞག་ཐུབ་པ་ཡིན་ན། སང་ཉིན་དཔེ་སྒོམ་རྒྱག་ཡ་གི་ང་ཚོ་ཚོར་བ་གི་བཟོ་འདྲ་པོ་ཁོམ་འདྲ་པོ་དེ་དཔེ་ཡག་པོ་ཡོང་གི་རེད། དེ་རེད། དེ་ཡིན་དུས་སྐབས་ལ་དེ་འདྲས་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ད་རེས་ང་ཚོ་དངོས་གཞི་སེམས་དམིགས་གཏད་ཀྱི་ཐོག་ལ་བཞག་ནས། ཨ་ནི་སྒོམ་དེ་རེད། ད་སྒོམ་དེ་ཨ་ནི་དེ་གས་དེ་ག་རེ་ཟེར་དགོས་རེད། ཨ་ནི་གནད་འགག་ཆེན་པོ་ཡིན་ཅེས་ནས་གསུངས་པ་རེད། ད་སྒོམ་རྒྱག་དུས་སྐབས་ལ་ལས་དང་པོ་ཡིན་ནའི་སྐབས་ལ་དེ་ནི་འགོ་ཁྲིད་བྱེད་དེ་རེད་བ། ད་ད་ལྟ་སྐད་ཆ་དེ་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ད་གཞི་རིམ་གྱི་སྔོན་ལ་བློ་སྦྱོང་བྱེད་མྱོང་མ་མྱོང་སྐད་ཆ་མེད་པ་ཅིག་གང་ལྟར་ཀྱང་ཨ་ནི་སངས་རྒྱས་ཀྱི་སྐུ་བརྙན་ལ་དམིགས་པའི་རྩེ་གཅིག་པའི་འཇུག་སྒོམ་བྱས་ན་ལམ་ཁ་དེ་ནང་འགྲོ་དགོས་རེད་མ་གཏོགས་འགྲོ་ས་གི་ལམ་ཁ་གཉིས་པ་ཅིག་ཡོད་མ་རེད། ད་དེ་མ་ཡིན་པའི་གི་ཡོད་སོ་སོའི་བློ་ཡི་ནུས་པ་འདྲ་པོ་ཏོག་ཙམ་ཡོད་མཁན་ཅིག་ཡིན་ན་རེད། ད་བློ་ཡི་ནུས་པ་འདྲ་པོ་ཏོག་ཙམ་ཡོད་མཁན་ཅིག་ཡིན་ན་ད་དུང་ཡར་ཏོག་ཙམ་བཏང་རྒྱུ་ཡོད་རེད་ཟེར། ག་འདྲ་བཏང་རྒྱུ་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་ང་ཚོ་སྤྱིར་བཏང་གི་ལྷ་སྒོམ་སྟངས་དེ་རེད། ད་ལྷ་སྒོམ་སྟངས་དེ་ལ་ཐོ་བརྩེགས་སུ་སྒོམ་པ་ཟེར་ཡ་གཅིག་དང་། འཕྲོ་ཚོགས་སྒོམ་པ་ཟེར་ཡ་གཅིག་དང་། ཀུན་ལྡན་ནོར་བུའི་ལུས་ཟེར་ནས་སྒོམ་ཡ་གཅིག་གསུམ་ཡོད་རེད་བ། ཐོ་བརྩེགས་སྒོམ་ཟེར་དེ་དཔེར་ན་ང་ཚོ་ཅིག་ལམ་རིམ་གྱི་ཚོགས་ཞིང་འདྲ་པོ་དང་བླ་མ་མཆོད་པའི་ཚོགས་ཞིང་འདྲ་པོ་དེ་འདྲ་ཡིན་ན། གཙོ་བོའི་སྐུ་དེ་དཀྱིལ་མ་ཡོད་པ་ཅིག་དེ་རྒྱབ་ལོགས་ན་མང་པོ་བརྩེགས་འདུག་བ། དེ་འདྲའི་ཅིག་ནས་སྒོམ་ཡ་དེ་རེད་བ། ལྷ་འཕྲོ་ཚོགས་སུ་སྒོམ་པ་ཟེར་དུས་སྐབས་ལ་དཔེར་ན་ཆ་བཞག་ན་ང་ཚོ་ཅིག་དཔེར་ན་ཆ་བཞག་ན་གྲྭ་ས་གྲྭ་ཚང་འདྲ་པོ་དེ་འདྲ་ཡིན་ན། དགོང་དག་རྩོད་པ་མ་རྩོད་པའི་སྔོན་ལ་སྐུ་རིམ་ཚོགས་ཡ་ཅིག་ཡོད། དབུ་མཛད་དེ་ཁྲི་མཐོན་པོ་ཅིག་སྐོར་དེ་ཨ་ནི་ཚང་མ་དུས་གོ་གོ་བྱས་ནས་རུབ་རུབ་བྱས་ནས་བསྡད་ཡ་ཅིག་ཡོད། འཕྲོ་ཚོགས་དེ་རེད། ཀུན་ལྡན་ནོར་བུའི་ལུས་ཟེར་ཡ་དེ། སྒོམ་རྒྱུ་མ་དེ་གཅིག་རེད། ཡིན་ནའི་སྒོམ་རྒྱུ་མ་དེ་གཅིག་རེད་དེ། ཡིན་ན་ཡང་ད་དེ་ཐམས་ཅད་ཀྱི་དཔེ་ཐམས་ཅད་ཀྱི་བདག་ཉིད་ཡིན་སོ་སོ་འདྲ་པོ་ཅིག་སྒོམ་ཡ་ཅིག་ཡོད་རེད་བ། དེ་ཀུན་ལྡན་ནོར་བུའི་ལུས། ཞི་གནས་ཀྱི་དམིགས་གཏད་ལ་བཞག་ནས་རྩེ་གཅིག་པའི་འཇུག་སྒོམ་བྱེད་དུས་ཙམ་ནས་དམིགས་གཏད་ཡག་ཤོས་དེ་ག་རེ་ཟེར་ན་མང་པོ་སྒོམ་ན་འགྲིག་གི་མ་རེད། འཕྲོ་ཚོགས་སྒོམ་ན་ཡང་ཡོང་གི་མ་རེད། ཐོ་བརྩེགས་སྒོམ་ན་ཡོང་གི་མ་རེད། ཀུན་ལྡན་ནོར་བུའི་ལུས། ད་ཀུན་ལྡན་ནོར་བུའི་ལུས་ཟེར་དུས་སྐབས་ལ་ང་ཚོ་དུས་སུ་དང་པོ་མ་སྒོམ་པའི་སྔོན་ལ་སོ་སོའི་གི་དམིགས་གཏད་དེ་བསམ་བློ་བཏང་སྟངས་ཅིག་ཡོད་ར། ག་འདྲ་གཏོང་དགོས་རེད་ཟེར་ན། བསམ་བློ་བཏང་ག་འདྲ་གཏོང་དགོས་རེད་ཟེར་ན། ད་བྱེད་ཐུབ་ན་ར། ད་བྱེད་ཐུབ་ན་ཨ་ནི་དེ་ལྟ་བུའི་གི་སོ་སོའི་གི་གསོལ་བཏབ་བྱང་ཆུབ་ཀྱི་འཇུག་སྒོམ་གྱི་དམིགས་གཏད་ཀྱི་སངས་རྒྱས་དེ། ངོ་བོ་གང་ཅི་ཞིག་རེད་ཟེར་ན། སོ་སོ་གི་ཆེ་འབྲིང་གཉིས་ཐོག་གི་དཔེ་བླ་མ་ག་ཚོད་ཡོད་ན་ཡང་སོ་སོ་གི་དངོས་སུ་ཆོས་ཞུ་ས་གི་བླ་མ་འདི་ངའི་དཔེ་དགེ་བའི་བཤེས་གཉེན་དང་བླ་མ་ཡིན་ཟེར་ཡ་གི་སེམས་ཀྱི་ནང་ནས་ཐག་ཆོད་ཡོད་མཁན་གྱི་བླ་མ་ཞིག་ཡོད་རེད་བ། ངོ་བོ་བླ་མ་དེ་དང་དེའི་རྣམ་པ་ཡིན་པ། ངོ་བོ་བླ་མ་དེ་དང་དེ་ཡིན་པ་གང་ཞིག་ཅིག་ལ་རྣམ་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ། དེ་འདྲའི་ཅིག་བསམ་བློ་བཏང་། ད་དེ་བསམ་བློ་བཏང་ཚར་བའི་རྗེས་ལ་དེ་ནས་སྟོན་པའི་སྐུ་དེ་གི་སྤྱི་བོ་ཨོཾ། མགྲིན་པ་ཨཱཿ། ཐུགས་ཀའི་ཧཱུྃ། སྤྱི་བོ་ཨོཾ། མགྲིན་པ་ཨཱཿ། ཐུགས་ཀའི་ཧཱུྃ་ཟེར་ཡ་དེ་གང་ཅི་བསམ་བློ་བཏང་དགོས་རེད། ང་ཚོ་ག་རེ་ཟེར་རེད། ཇ་ཟས་ལ་ཕ་གི་མ་བྱན་རྒྱག་ནས་བསམ་བློ་བཏང་རྒྱུ་ཡོད་མ་རེད། མཆོད་པ་བཤམས་དུས་ཙམ་ནས་ཨ་ནི་ཞལ་ཟས་བྱེད་ཡ་སོགས་དེ་ལ་བཀའ་རྒྱ་རྒྱག་གི་ཡོད། རྒྱག་དུས་སྐབས་ལ་ཁོ་འདི་ནས་མར་བཏགས་བཞག་རྒྱུ་ཅིག་ཡོད་རེད་བ། དེ་འདྲའི་བསམ་བློ་བཏང་རྒྱུ་མེད་པ་བྱས། ཁོ་ཅིག་སྤྱི་བོ་ཨོཾ་ཟེར་དུས་སྐབས་ལ་ཨོཾ་གི་རང་མདོག་དེ་དཔེ་ཚུར་འཕྲོ་བསྡད་པ་ཅིག་མགྲིན་པ་ཨཱཿ་ཟེར་དུས་ཨཱཿ་གི་རང་མདོག་ཚུར་འཕྲོ་བསྡད་པ་ཅིག་ཐུགས་ཀ་ཧཱུྃ་ཟེར་དུས་ཧཱུྃ་གི་རང་མདོག་ཚུར་འཕྲོ་བསྡད་པ་ཅིག་ད་ཐུགས་ཀའི་ཧཱུྃ་དེ་ཐུགས་རྒྱུད་བསྐུལ་བའི་ས་བོན་ཡིན་ཙང་། དེ་ནས་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་ཏེ། དེ་ནས་ཅིག་སོ་སོའི་གི་དཔེ་ག་རེ་ཟེར། དཔེར་ན་བྱམས་འཇམ་དབྱངས་དང་དཔལ་འབྱོར་བཅུད་ལྡན་དང་། དེ་གའི་ཡོངས་སུ་རྫོགས་པ་དེ་སོ་སོ་བཞུགས་ས་གི་གནས་ནས་ཚུར་དྲངས་བྱས། ཨ་ནི་ད་གིན་ཞི་གནས་ཀྱི་དམིགས་པ་ཡིས་དེ་ངའི་སྟོན་པའི་སྐུ་དེ་ལ་ཚུར་ཐུག་ནས། དཔེར་ན་ང་ཚོ་ཆར་པ་འབབ་པ་དེ་སྐབས་ལ་ཆར་པ་དེ་མར་ཆུ་ནང་ལ་མར་རྒྱག་སོང་ན་ཐིམ་འགྲོ་གི་འདུག་དབྱེར་མེད་ཅིག་དེ་འདྲ་འགྲོ་གི་འདུག་དེའི་བཟོ་འདྲ་པོ་ཅིག་གི་ཕ་གི་ག་རེ་ཟེར་རེད། དཔལ་འབྱོར་བཅུད་ལྡན་དང་བྱམས་འཇམ་དབྱངས་ལ་སོགས་པའི་སོ་སོའི་གི་བླ་མ་གོང་མ་དེ་གས་དེ་སོ་སོའི་གི་བཀའ་བབས་དེ་ནི་རེད་བ། ང་ཚོ་ག་རེ་ཟེར་རེད། ཨ་ནི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་གང་འདྲ་ཅིག་ནས་དེ་གས་དེ་ཚུར་དཔེ་ཚུར་ཨ་ནི་སྤྱན་དྲངས་ནས་དེ་ཨ་ནི་ཞི་གནས་ཀྱི་དམིགས་གཏད་བྱས་པའི་སྟོན་པའི་སྐུ་བརྙན་ལ་ཐུག་སོང་སོ་སོ་འདྲ་བོ་དེ་འདྲ་བྱས་ན། ད་དེ་སྟོན་པའི་སྐུ་བརྙན་དེ་ད་གིན་དེ་ལ་ཏོག་ཙམ་ནུས་པ་ཆེ་བ་འགྲོ་རེད་ཁོ། ངོ་བོ་དེ་སོ་སོ་གི་དཔེ་རྩ་བའི་བླ་མ་ཐམས་ཅད་ཀྱི་བདག་ཉིད། རྣམ་པ་སངས་རྒྱས་ཀྱི་སྐུ་བརྙན། དེ་ཡང་ཨ་ནི་དཔེ་ག་རེ་ཟེར་དགོས་རེད། དཔེར་ན་སོ་སོ་དཔེ་ཆ་ལྟ་མཁན་ཅིག་ཡིན་ན། སོ་སོ་གི་ལྟ་བསྡད་པའི་གཞུང་བཀའ་པོད་ལྔ་ལ་སོགས་པ་དེ་ཚོ། མཛད་པ་པོ་གི་དཔལ་འབྱོར་བཅུད་ལྡན་ལ་སོགས་པ་དེ་ཚོ་གང་ག་ཚུར་དྲངས། དཔེ་ག་རེ་ཟེར་དགོས་རེད། སྟོན་པའི་སྐུ་བརྙན་དེ་ལ་ཐུག་སོང་སོ་སོ་འདྲ་བོ་ཅིག་བསམ་བློ་བཏང་པ་ཡིན་ན། ད་དེ་ཀུན་ལྡན་ནོར་བུའི་ལུས། ཀུན་ལྡན་ནོར་བུའི་ལུས་ཟེར་དུས་སྐབས་ལ་ཡོངས་རྫོགས་འདུས་པའི་བདག་ཉིད་ཅན། དེ་འདྲའི་ཅིག་ཞི་གནས་ཀྱི་དམིགས་གཏད་ལ་བཞག་ཐུབ་པ་ཡིན་ན། ཨ་ནི་དཔེ་ད་གིན་དེ་ལས་ཀྱང་དཔེ་ག་རེ་ཟེར་ཞི་ལྷག་དང་། ད་གིན་དེ་ལས་ཀྱང་ཞི་ལྷག་དང་ཨ་ནི་དཔེ་ང་ཚོ་ནུས་པ་འདྲ་བོ་དེ་ཆེ་བ་ཡོད་རེད། ད་དེ་ཡང་ ང་ཚོ་ག་ཟེར་རེད། ནུས་པ་ཡོད་མཁན་དེ་འདྲ་ཡིན་ན་རེད་ད། ནུས་པ་ཡོད་མཁན་དེ་འདྲ་ཡིན་ན་དེ་འདྲ་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་བ། ཡང་དེ་འདྲ་བྱེད་མ་ཐུབ་པ་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ནི་སྟོན་པའི་སྐུ་ཁོ་རང་གསལ་པོ་ཅིག་བསམ་བློ་བཏང་། དེ་ཡང་པའི་སངས་རྒྱས་དངོས་ཡིན་པ་ཅིག་བསམ་བློ་བཏང་། དེ་འདྲའི་གི་ཐོག་ནས་ཨ་ནི་འཇུག་སྒོ་བྱས་པ་ཡིན་ན་འགྲིག་གི་ཡོད་རེད་ཟེར་བ། ད་དེ་ཨ་ནི་ང་ཚོ་སེམས་དམིགས་གཏད་ཀྱི་ཐོག་ལ་བཞག་ནས་ཨ་ནི་བཀའ་བབས་ཀྱི་ག་རེ་ཟེར་དགོས་རེད། སྒོམ་སྒྲུབ་བྱེད་སྟངས་ཅིག་ཡོད་རེད་བ། བཀའ་སུ་བབས་པའི་ཨ་ནི་སྒོམ་སྒྲུབ་བྱེད་སྟངས་འདྲ་བོ་དེ་གང་འདྲ་རེད་ཟེར་ན། ད་དོན་དག་ཚིག་སྙིང་པོ་ཚུར་བསྡུས། གནད་བསྡུས་པ་འདྲ་བོ་ཅིག་བྱས་པ་ཡིན་ན། ཨོ་དེ་ཆགས་བསྡད་ཡོད་རེད། ཨོ་དེ་ཆགས་བསྡད་ཡོད་རེད། ད་ངས་དེ་རིང་ཞུ་ཡ་དེ་གཙོ་བོ་དེ་ཐུན་ལྔ་པའི་གནས་སྐབས་སུ་གཙོ་བོ་ཞུ་ཡ་དེ་ག་རེ་ཞུས་ཡོད་རེད་ཟེར་ན། སྒོམ་སྒྲུབ་བྱེད་པའི་གནས་སྐབས་དེ་ལ་དེ་ནི་སེམས་དམིགས་གཏད་ལ་བཞག་སྟངས། དམིགས་གཏད་གཏན་འཁེལ་བྱེད་དགོས་ཡ། དམིགས་རྟེན་གྱི་དབྱིབས། ཁ་མདོག་སྤྱོད་ལམ། གྲངས། ཆེ་ཆུང་། རིང་ཐུང་། དེ་གའི་དེ་གང་ག་གཅིག་སྒང་ལ་གཏན་འཁེལ་བྱེད་དགོས་ཡ། རེད་བ། ཨ་ནི་སྒོམ་ཡོང་དུས་ཙ་ནས་འོན་ཅིག་སྒོམ་སྒྲུབ་ཀྱི་དེའི་རིང་ཐུང་། སྒོམ་པའི་དུས་ཚོད། འོ་ད་དེ་གའི་དེ་གནད་བསྡུས་པ་ཅིག་འདུག་སེ་ཞུས་ཡིན་པ། དེ་ནས་ལྷག་མ་ད་དུང་འདི་དང་འབྲེལ་བ་ཡོད་པའི་སྐད་ཆ་ད་དུང་ཞུ་དགོས་ཡ་ཏོག་ཙམ་ཏོག་ཙམ་ཡོད་རེད། དེ་གའི་དེ་ད་ང་ཚོ་སང་ཉིན་གནངས་ཉིན་གྱི་ཐུན་དེ་ཚོ་ནང་ལ་མ་ཨ་ནི་རིམ་པས་བྱས་ནས་སླེབས་ཡོང་གི་རེད། ད་དེ་འདྲས་ཅིག་ཞུ་ཡ་ཡིན། ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲས་ཅིག་ལ་མཚམས་བཞག་གི་ཡིན། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་སོ་སྙེད་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། རྣམ་པ་ཚང་མ་ཐུགས་རྗེ་ཆེ།